དེ་ནི་ད་སྟོང་སྡེ་ཞིག་ན་ད་ཞལ་གྲངས་10པ་11ན་བོད་ཀྱི་ལོ་ཙཱ་བ་མར་པ་ཆོས་ཀྱི་བློ་གྲོས་གནས་འདིར་ཞབས་བཅགས། དེ་ནི་ས་གཞི་ཐམས་ཅད་བྱིན་གྱིས་བརླབས། དེ་ལྟའི་ས་ཆ་འདི་ནས་ད་མིང་གིས་གནང་བ་རེད། ད་ས་ཆ་ལ་དེར་མིང་གནང་བ་རེད། ད་ཁོ་རང་གི་ཞབས་ཕྱི་ལ་ད་འདི་གྲོང་པ་ག་ཚོད་ཡོང་གི་འདུག་ཟེར་དེ་འོག་ལ། དེ་ད་1000་ཡོང་གི་རེད། དེ་ལྟར་བླ་མ་མར་པས་ད་དེ་ལ་སྡེ་ཞིག་འདོགས་ཤོག་གསུངས། ད་མིང་མུ་ཏན་ཏན་གྱིས་ཞུ་ན་སྟོང་སྡེ་ཟེར་ན། སྤྲང་གི་སྟོང་ནི་ས་སྟོང་རེད་ཟེར། ད་སྡེ་ཟེར་ན་ཅི་པ་ད་ཡིན་ད་ན་ཅིག་མེད་ཟེར་ནས་ས་སྡེ་ཡིན་ཟེར། སྟོང་སྡེ་ཟེར་ཏེ་མིང་དེ་འདྲ་ཞིག་རེད་ཤག་ད་དེ་འདི་ག་དགོན་པ་ཞིག་ཚུགས་ཀྱི་རེད་ཟེར་མ་འོངས་པ་ན། དེ་དགོན་པའི་མིང་ལ་ད་མར་པ་ཆོས་གླིང་ཟེར་ཏེ་འདི་འདྲ་ཞིག་མིང་གནང་བ་རེད། དེ་དེ་བོད་དུས་གང་ལ་ཡིན་ས་ང་རང་དེ་བསམ་གྱི་འདུག་བླ་མ་མར་པའི་ཆོས་གོས་ཞིག་འདི་བྱིན་རླབས་ལ་བཞག་བཞག་བསམ་གྱི་དེ་འདྲ་ཞིག་དྲན་གྱི་འདུག་ད་ལྟ་ང་ཚོ་འདི་ན་མཇལ་ཡ་ཡོད་རེད། བླ་མ་མར་པའི་ཆོས་གོས་ད་དེ་འདྲ་ཞིག་རེད་ཤག་ད་བླ་མ་མར་པས་ད་འདི་ནི་དགོན་པ་ཞིག་ཚུགས་ཀྱི་རེད་ཟེར། མ་འོངས་པ་ན་འདི་ནི་དགོན་པ་ཚུགས་ཀྱི་རེད་ཟེར་དེ་ཏན་ཏན་རེད་ཤག་དེ་དུས་གང་ལ་འདི་ནི་ཡག་པོ་ག་རེ་ཡོད་རེད། རྒྱལ་པོ་རིན་ཆེན་རྣམ་རྒྱལ་གྱི་དམག་ཡོང་། དེ་ནི་རྒྱལ་པོ་ཁོ་རང་སྐུ་བཟུང་ནས་ལྷས་ལ་ཁྲིད། དེ་མཁར་གང་ག་གཏོར། ད་ཅ་ལག་གང་ག་ཁོ་འཕྲོག་དེ་སྟོང་པ་ཆགས་པ་རེད། དེ་དུས་ལ་དེ་དགོན་པ་དེ་ཕ་ཕྱོགས་ཞབས་ལ་ཞོག་རེད། དེ་ནི་ད་དགོན་པ་འདི་སྤོས་ཏེ་སྐྱོང་། དེ་དུས་ལ་གྲོང་པ་ཚང་མ་འདིའི་འཁྲིས་ལ་ཡོད་རེད། དགོན་པའི་འཁྲིས་ལ། དེ་དགོན་པ་རྒྱལ་པོ་ནས་སྟོང་། དེ་གྲོང་པ་གང་ག་དེ་འོག་ལ་ད་བོས་ཤག་གང་ག་དེ་ལྟར་བླ་མ་མར་པའི་ལུང་བསྟན་པ་ནང་བཞིན་གྲོང་པ་ཚང་མ་འོག་ལ་སོང་། དེ་ནས་ཕར་དགོན་པ་དེ་ཚུར་ཁྱོངས། དེ་ནས་ཁོང་ལུང་བསྟན་ནང་བཞིན་ད་དེ་དགོན་པ་ཚུགས། དགེ་འདུན་གྱི་དེ་འཕེལ། དེ་དེ་འདྲ་ཞིག་རེད་ས། དེ་ལྟར་དེ་དུས་གཞུག་གུ་ལ་ད་རྒྱལ་པོའི་དམག་དེ་1054ལོ་ལ་ཁྱོངས་རེད། ད་དེ་གཞུག་གུ་དེ་ངོ་མཁར་གང་ག་མེད་པ་སོང་། དེ་དེ་རིམ་པས་རིམ་པས་དེ་དགོན་པ་འདི་ཚོ་ཆགས་ཀྱི་རེད། དེ་རེད། དེ་ནི་ད་ལོ་དེ་གཞུག་གུ་ད་ལོ་250 60ཙམ། དེ་ད་དགེ་ལེགས་ཡེ་ཤེས་གྲགས་པ་ལ་ལ་དྭགས་རྒྱལ་པོ་ཚེ་དབང་རིག་འཛིན་གྱིས་ད་ནི་དགོན་པ་ཆུང་ཆུང་ཡོད་པ་དེ་ཕུལ་བ་རེད། དེ་གཞུག་གུ་ལ་ད་ལྟ་ཚོང་དགོན་པ་ཡང་ད་ཁ་ཤས་ཀྱིས་ད་ལྟ་འདི་ཞིག་ལབ་གི་འདུག་ང་ཚོ་དགོན་པའི་ཡིག་ཆའི་ནང་བླ་མ་ཀླུ་སྒྲུབ་ཡབ་ཆེན་དཔལ་བཟང་པོས་ཟེར་ད་རི་བོ་དགེ་ལུགས་པ་བསྒྱུར་ཟེར་གྱི་དེ་འདྲ་ཞིག་རག་གི་འདུག་དེ་ལྟར་དགོན་པ་དེ་ནས་བཟུང་ད་གཞི་གསུམ་གྱི་ཆོ་ག་ད་ལྟ་ཡོད་རེད། དེ་དེ་གཞུག་ག་ལེ་ག་ལེ་དེ་བོད་གངས་ཅན་གྱི་ཞིང་ལ་ད་སློབ་གཉེར་འབྱོར་འགྲོ་གི་རེད། དེ་དགོན་པ་འདི་ཉིན་དུ་ཉུང་ཉུང་མ་ཡོད་མ་གཏོགས་ཡོད་མ་རེད། ད་འདི་ནས་བོད་ལ་འགྲོ། གདན་ས་སེ་འབྲས་དགེ་གསུམ། དེ་ནང་བཞིན་རྒྱུད་གྲྭ་སྟོད་སྨད། དེ་ནས་བཀྲ་ཤིས་ལྷུན་པོ། ད་བཀྲ་ཤིས་ལྷུན་པོ་ལ་ད་ཤུགས་ཆེན་པོ་ཕེབས་ཀྱི་འདུག་ད་ཅི་འདི་ལམ་ཁ་ཉེ་ཡོད་ས་རེད། ང་ཧ་གོ་མི་གོ་དེ། དེ་བཀྲ་ཤིས་ལྷུན་པོ་ནས་ད་ང་ཚོའི་དགོན་པ་འདི་ལ་པཎ་ཆེན་རིན་པོ་ཆེ་གི་སྐུ་ཐང་མང་པོ་དང་གཟིམ་དཔོན་སྐུ་དེ་ཚོ་མང་པོ་མཇལ་ཡས་ཡོད་རེད། དེ་བཀྲ་ཤིས་ལྷུན་པོ་ལ་འགྲོ། བཀྲ་ཤིས་ལྷུན་པོ་ནས་ཀ་ཆེན་ཁ་ཤས་ཐོན་གི་རེད། ད་ཀ་ཆེན་ནས་ད་མིང་དེ་ཚོ་དེ་ཡོང་གི་མི་འདུག་དེ་ནས་དགོན་པ་ལ་ད་འདི་ནས་བཀའ་འགྱུར་སྣར་ཐང་བཀའ་འགྱུར་ཅིག་ཞུས་ཁྱོང་རེད། དེ་ནང་བཞིན་ཡང་རིམ་པས་རིམ་པས་ད་ང་ཚོ་འདི་ཅ་ལག་དཀོན་པོ་ཡོད་རེད་བ། ད་མཆོད་རྫས་དང་བོང་བུ་ཟེར་དང་འདི་རུ་ཟེར་ཏྲི་ལུ་ཟེར་དང་གང་ག་བོད་ནས་ཁྱེར་ཏེ་ཡོང་། དེ་ནང་བཞིན་དཔེ་ཆ་མང་པོ་ལྟ་ལ་ག་ལེ་བྱུང་། དེ་ལྟ་ང་ཚོའི་དགོན་པ་ལ་འདི་ཅི་ཡོད་རེད། ད་བོད་ནས་སླེབས་མ་ཐུབ་ན་དཔེ་ཆ་དཀོན་པོ་ཡོད་རེད་པས། དེ་ནས་ད་ཤོག་གུ་ང་ཚོ་འདི་བཟོ་གི་ཡོད་རེད། དེ་ཤོག་གུ་འདི་བཟོས་དེ་ཕར་འདི་བྱས་ནས་ཡོད་ཚུར་བསྐུར་ནས་ཡོང་ནས་དེ་ཡི་གེ་ཙམ་དེ་ཙམ་འབྲི་གི་ཡོད་རེད། ང་ཚོ་འདི་ན་འབུམ་པོ་ཏི་16བྲིས་མ་ཡོད་རེད། དེ་ནང་བཞིན་ད་དཔེ་ཆ་གར་བོད་ནས་མ་སླེབས་མཁན་གང་ག་འདི་འབྲི་གི་ཡོད་རེད། དེ་དུས་སྒང་ལ་ཕར་ཟླ་བ་གསུམ་ཚུར་ཡོང་ན་ཟླ་བ་གསུམ་དེ་འདྲ་ཡིན་ས་རེད། དེ་ལྟར་མང་ཆེ་དེ་ཕར་དགེ་བཤེས་བཞག་མཚམས་བསྙེན་པ་བཞག་དེ་ལབ་གི་མ་རེད། མི་ཡག་པོ་ཡག་པོ་དེ་ཚོ། དེ་ན་སྔ་མ་ཡིན་ན་ད་ང་ཚོ་ཟངས་དཀར་ནས་བོད་ལ་འགྲོ་བར་སློབ་སྦྱོང་བྱ་ལ། ད་ངས་ཞུས་ལྟར་ན་སྒྲུབ་ཁང་པ་གི་དགེ་ལེགས་རྒྱ་མཚོ་ཟེར། ང་ཚོ་ལྟེ་བ་ནས་ཡོད་རེད། དགེ་ལེགས་རྒྱ་མཚོ་ཟེར་ན་ད་ལམ་རིམ་བླ་མ་རྩ་ཆེན་པོ་ཞིག་རེད། དེ་ཚོ་དྲུང་པ་དྭགས་པོ་པ་ཟེར། དྲུང་པ་ཞལ་ཚ་པ་ཟེར་ནས་ཟངས་དཀར་རང་རེད། དེ་ཚོ་སྐུ་ཞབས་མངའ་རིས་ཚང་སྐུ་ཕྲེང་གཅིག་དེ་ཟངས་དཀར་རང་རེད། དེ་ཚོ་ཟངས་དཀར་ལོ་ཙཱ་བ་ཟེར་ངས་མཁྱེན་གྱི་རེད། འཕགས་པ་ཤེས་རབ་ཟེར། དེ་ཟངས་དཀར་ནས་བོད་ལ་ཕེབས། དེ་ནས་ཁོང་ཡི་གེ་མང་པོ་བསྒྱུར། ཁོང་ད་ལྟ་བསྒྱུར་ཡང་ཁོང་དཔེ་ཆ་མང་པོ་ཡོད་རེད་པ། ཟངས་དཀར་ལོ་ཙཱ་བ་འཕགས་པ་ཤེས་རབ་ཟེར། དེ་ནས་དེ་ནང་བཞིན་རི་རྫོང་སྤྲུལ་སྐུ་སྐུ་ཞབས་མི་དགུ་ལགས། ད་ང་ཚོ་ཡོངས་གྲགས་རེད་པ། ཧ་གོ་གི་རེད་ད། ཆོས་ཀྱི་ཕར་ལ་དེ་བྱས་ན་ཞུ་ན་ད་རྒྱ་གར་རེད། པཎྜི་ཏ་བ་རེད་པ། དེ་ང་ཚོ་བོད་ཡུལ་གངས་ཅན་ཡུལ་ལ་ཕར་ཕེབས། བོད་ལ་ལོ་17་བཞུགས་ཟེར། ཁ་ཤས་19་བཞུགས་ཟེར། ད་བོད་ས་ཆ་གྲང་མོ་སོང་དེ་ད་ནང་པའི་དེ་ཞྭ་མོ་བཟོས་ཡོད་རེད། ད་མིང་ལ་ད་ཇོ་ཞྭ་ཟེར་གི་རེད། དེ་དེ་ནི་འདི་ནི་ཚེམ་བུ་གཅིག་ཡོང་ནས་དེ་ནི་ད་དེ་བསླབ་པ་གསུམ་ཡིན་གྱི་ཚོང་ལྡན་ཡིན་ནི་རི་མོ་ཚོང་ཚེམ་བུ་གསུམ་ཡིན་ཟེར་དེ་འདྲ་ཞིག་ལབ་གི་འདུག་དེ་ད་ང་ཚོ་བཀའ་བརྒྱུད་པའི་ས་ཆ་ལ་དེ་ཞྭ་མོ་དམར་པོ་གོན་གི་རེད། ད་དགེ་ལུགས་པའི་ས་ཆ་ལ་ཞྭ་མོ་སེར་པོ། ད་དགེ་ལུགས་པའི་ཞྭ་མོ་ལ་ཕྱི་ལོགས་སེར་པོ་དེ་ནང་ལོགས་དེ་དམར་པོ་བཏང་གི་འདུག་ད་བཀའ་བརྒྱུད་པའི་ས་ཆ་ལ་ཕྱི་ལོགས་ལ་དམར་པོ་བཏང་ན་ནང་ལོགས་ལ་སེར་པོ་བཏང་གི་འདུག་ནང་ས་དེ་དེ་ནི་དེ་ད་སྔ་མ་ཡིན་ན་ལ་དྭགས་ལུང་པ་གང་ག་ལ་འདི་ཞྭ་མོ་གོན་གི་རེད། ད་ལྟ་ལས་ཕྱོགས་ལ་ད་ལྟ་ཉམས་ཆག་སོང་། ད་རི་རྫོང་པ་རི་རྫོང་མ་གཏོགས་གོན་མཁན་ཡོད་མ་རེད། ད་ང་ཚོ་ཟངས་དཀར་ལ་ནི་ད་ས་ཆ་གྲང་མོ་གི་ཤུགས་རྐྱེན་གྱིས་རེད་ཤག་དེ་མ་སོང་བ་ལུས་ཤག་ད་ནི། དེ་ད་ཡིན་ཞྭ་མོ།